ལྷན་རྒྱས་སྐུ་ཁམས་བཟང་། ང་བདེ་སྐྱིད་སྒྲོལ་མ་ཡིན། གཤམ་ལ་ང་རང་ཚོ་མཉམ་དུ་ཡ་ལོ་རབས་80གི་ལྷ་སའི་གི་གནས་སྟངས་ཅིག་ནི་ཁྱེད་རྣམ་པ་ཚོའི་སྤྱན་ལམ་ལ་ཕུལ་ཡ་ཡིན། དེ་ཅིག་གཟིགས་རོགས་གནང་། ཕལ་ཆེར་ང་དང་ང་འདྲ་བོ་ལོ་རབས་80ནང་འཚར་ལོངས་བྱེད་མཁན་ཚང་མས་ད་བརྙན་ཐུང་འདི་གཟིགས་པའི་རྗེས་ལ་ཨ་ནི་སྔོན་མ་འཚོ་བ་འདི་ལྷང་ངེ་དྲན་གྱི་རེད། ད་འདི་ཡིན་ན་བར་སྐོར་དཀྱིལ་ལ་ཡ་བར་སྐོར་སྐོར་ར་རྒྱབ་ས་འདི་རེད་འདུག་ག་ད་འདི་ཡིན་ན་ཨ་ནེ་ལགས་གསུམ་དེ་སློང་རྒྱག་པའི་རྒྱག་པའི་ཨ་ནི་ཞལ་འདོན་སྐྱོར་གི་སྐྱོར་གི་བྱས་འཚོ་བ་སྐྱེལ་བྱས་ཡོང་གི་འདུག་ག་ད་དེ་ཡ་ལ་ཨ་ནི་ཤིང་ཏོག་བཙོང་མཁན་ཕ་གིའི་རྒྱ་སྒོ་ཤིང་ཏོག་བཙོང་མཁན་ཡོད་རེད། ཚུར་ཕྱོགས་དེ་དེ་འདིའི་སྐབས་ལ་ཕ་མ་དེ་ཚོ་སྤུ་གུ་ཚང་མ་དེ་སྒལ་པ་འཁྱེར་བྱས་ཨ་ནི་འདུག་འགྲོ་བྱས་བསྡད་ཡོད་རེད་པ། ཨ་དེ་བསང་ཁུག་འདུག་ག་འདི་དོན་ཆེན་སུ་གི་བསང་ཁུག་དེ་རེད། བསང་བཏང་བྱས་འགྲོ་མཁན་དཔེ་མང་པོ་འདུག་ག་འདི་བར་ལོགས་ལ་ཕ་ཇོ་ཚང་མ་ལོག་དེ་རེད། ཁ་སང་ཁྲོམ་རྒྱག་སྟོན་བྱས་སྡོད་མཁན་ཡོད་རེད། ཁྲོམ་རྒྱག་ཁ་ཤས་ཡིན་ན་ཆུ་ལོག་ལ་དེ་སའི་སྒང་ཁྲོམ་རྒྱག་སྟོན། ཨ་ཅག་ལགས་དེ་སའི་སྒང་ཁྲོམ་རྒྱག་སྟོན་དེ་འདུག་ག་རྩིག་པའི་སྒང་གདན་དེ་ཚོ་ནི་ཟིང་རྒྱག་གདན་རེད་འདུག་ག་འོ་དེ་འདྲས་བཙོང་བསྡད་མཁན་དཔེ་མང་པོ་ཡོད་རེད། དེའི་སྐབས་ལ་ང་ཚོ་ཆུང་ཆུང་གི་དུས་ལྟད་མོ་ཆེན་པོར་ཞུས། ད་འདི་ཡིན་མིན་ན་ཨ་ཅག་ལགས་དེ་ཤ་བཙོང་གི་འདུག་ག་ཤ་དེ་ཚོ་ཆུ་ལོག་ལ་དམར་དམར་དེ་འདི་སྐོར་བཙོང་གི་རེད། ང་ཚོ་ཕ་མ་ཡང་ཁྲིད་བྱས་ཤ་ཉོ་ག་འགྲོ་མྱོང་ཞུ་གི་ཡོད། ཤ་དེ་དམར་དམར་དེ་འདི་སྐོར་ཆུ་ལོག་བཙོང་གི་རེད་ཟེར་བ་དེ་དུས་ཙམ་པ། ད་དེའི་སྐབས་ལ་ཕ་མ་དེ་ཚོ་མང་ཆེ་ཕྱུ་པ་གོན་བྱས་འགྲོ་མཁན་ཞུ་བ་ཕྱུ་པ། ད་མི་རྒན་པ་དེ་ཚོ་མང་ཆེ་ཕྱུ་པ་གོན་གི་རེད། ཕྱུ་པ་གོན་བྱས་འགྲོ་མཁན་མང་པོ་ཡོད་རེད། ད་ལས་ཁུངས་འགྲོ་མཁན་ལས་བྱེད་པའི་སུ་དེ་ཚོ་ཏིག་ལོ་གཞོན་གཞོན་དེ་ཚོ་ཏིག་དེ་གོན་གི་ར། ད་དེ་ཚོ་ཕྱོགས་མཐའ་ཁག་ནས་ཡར་ཡོང་མཁན་གྱི་སྐུ་ཞབས་ལ་འདྲེར་འདུག་ག་དེ་ཚེ་དར་ཆེན་ཞིག་འདུག་ག་འདི་དར་ཆེན་རེད། དར་ཆེན་ཟེར་ན་ད། དེ་ལབ་དགོས་རེད། ག་ལབ་དགོས་རེད། དར་ལྕོག་གི་དཔེ་ཆེན་པོ་ཅིག་རེད་དེ། དོན་གཅོད་སུ་གཟུགས་ཐུང་ལྟ་ག་འདུག་ག་ད་འདི་ཡིན་མིན་འདི་རྒྱ་མིའི་གི་དམག་མི་རེད་འདུག་ག་དམག་མི་གི་དུག་ལོག་འདྲ་འདྲ་པོ་ཅིག་རེད། ད་འདི་ཡིན་མིན་ཨ་ཅག་ལགས་འདི་འདིར་འདུག་ག་ཨ་མདོ་ནས་ཡོང་མཁན་ཡིན་ས་རེད། ད་འདིའི་སྐབས་ལ་ཕྱོགས་མཐའ་ཁག་ནས་གནས་མཇལ་ཡོང་མཁན་དཔེ་མང་པོ་ར་ལྷ་ས་ལ་ཡ་མཆོད་མཇལ་ཡོང་མཁན་དཔེ་མང་པོ་ཡོད་རེད། ཨ་ནི་རྒྱ་ཁ་ཆེ་ཡོད་རེད། ད་འདྲ་མ་འདྲ་ཡོད་རེད། འདིའི་སྐབས་ལ་འཚོ་བ་སྐྱོ་པོ་ཞིག་རེད། ད་ཟི་ལིང་བི་ལིང་རེ་ཞོར་རེད། ད་དེ་དུས་ཙམ་པ་ཨ་འདས་དུས་ད་བར་སྐོར་ནང་ལོགས་ཨ་ཅག་ལགས་དེ་ར་ཁྲིད་བྱས་འགྲོ་གི་འདུག་ག་ར་ཁྲིད་བྱས་འགྲོ་མཁན་ཡོད་རེད། ད་ལྟད་མོ་ཆེན་པོ་ཞུ་བ་རེད། ཨ་མ་ཡོང་མཁན་དེ་ཚོ་ད་ཐད་ཀའི་ནང་ལོགས་ལ་ཁྲོམ་རྒྱག་དུས་དེ་སྤུ་གུ་དེ་ཚོ་སློབ་གྲྭ་དཔེ་ཁུག་འཁྱེར་འགྲོ་མཁན་དེ་ནས་འགྲོ་སོང་བ་འདི་འདྲ་རེད། དེ་དུས་སྤུ་གུ་དེ་ཚོ་ཇུས་གཏོགས་བཟོས་མ་རེད་པ། ག་པར་འགྲོ་མཁན་ལས། བློས་བཞག་དགོས་ར་ཞིབ། ད་འདི་ནས་དེ་ཕོ་བྲང་པོ་ཏ་ལ་གཞས་ཡག་པོ་བྱས་འདུག་བ། འདི་ནས་དོན་གཅོད་སུ་ནས་ཡ་ཁ་ཐུག་རྒྱབ་མི་སྲིད། ཕལ་ཆེར་དབྱིན་ཇི་ཅིག་གིས་རྒྱབ་མི་འགྲོ་གསུང་གི་འདུག་འདི་པར་རེད་དེ། དཔེ་མི་སྲིད་ཡག་པོ་རྒྱབ་ཤག་འོ་དེ་འདྲས་རེད་ཤག་གཟུགས་ཐུང་ཚང་མ་ཁྲོམ་སྟོན་མཁན་རེད། འདི་ཡར་ལ་སློང་རྒྱབ་མཁན་གཉིས་འདུག་བ། ཕལ་ཆེར་ཞལ་འདོན་སྐྱོར་གི་ཡོང་སྟེ་ལྷ་སའི་ནང་བསྡད་མཁན་ཨ་ཅག་ལགས་དེ་ཚོས་འདི་ཇ་སྤྲད་འདི་བྱེད་ཀྱི་འདུག་བ། དེ་དུས་ཇ་སྤྲད་བྱེད་མཁན་དཔེ་མང་པོ་རེད་ལྷ་སའི་ནང་ལོགས་ལ། ད་འདི་ཡིན་འདི་ཧ་ཡང་ཟངས་ལྕགས་རྒྱ་སྒོ་གི་བཙོང་གི་རེད། ཧ་ཡང་ཟངས་ལྕགས་ཧ་ཡང་ཟངས་ལྕགས་ཟེར་ག་རེ་ཟེར་ན་ཧ་ཡང་དང་ཨ་ནི་དེ་འདྲས་རྡིབ་ཡིན་ན་ཨ་ནི་ཧུ་དང་ཧ་ཡང་རྡིབ་ནི་དེ་བཟོ་བཅོས་རྒྱབ་མཁན། དེ་དུས་རྒྱ་སྒོ་དེ་ཚོ་འོ་འདྲས་བཟོ་བཅོས་རྒྱབ་མཁན་བསྡད་བྱས་དེ་དཔེ་མང་པོ་རེད། ང་ཚོས་གནས་ཤ་ཞིབ་པོ་བཙལ་ཡོད། ཧ་ཡང་ཟངས་ལྕགས་ཧ་ཡང་ཟངས་དེའི་སྐབས་ལ་མང་ཆེ་ད་རླངས་འཁོར་རེད་པ། མོ་ཊ་ཉུང་ཉུང་རེད། མོ་ཊ་ཉུང་ཉུང་། ཨ་ནི་ད་དེ་འདྲས་བྱས་རྒྱ་སྒོ་དེ་ཚོ་དེ་འཁོར་ལོ་འདོན་ན་འཁོར་ལོ་ག་རེ། ཨ་ནི་དེ་ག་རེ་ལྕགས་སུ་རེད། དེ་ཚོ་ལྕགས་དེ་ལ་ག་ལ་སུ་ཡིན་ན་ད་འོ་དེ་ཚོ་བཟོ་བཅོས་རྒྱག་པ་རེད། ད་དེའི་སྐབས་ལྷ་སའི་གི་གནས་སྟངས་དེ་འདྲས་རེད་ཞོར་རེད། དེ་ཚོ་ང་ཚོ་ཆུང་ཆུང་རེད། ད་ག་པར་འགྲོ་མཁན་ལ་ད་དཔེ་དེ་འདྲས་རེད། རྒྱ་རོའི་ཁང་བྱས། ལགས་སོ། ད་ད་རེས་ཀྱི་ལེ་ཚན་ད་ག་མཇུག་སྒྲིལ་གྱི་ཡིན། དེ་1986ལོ་གི་ལྷ་ས་རེད་ཤག་ལགས་སོ། རྗེས་མའི་ལེ་ཚན་ནང་རྒྱ་མཇལ་ཡོང་། ཐུགས་རྗེ་ཆེ།